ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ཨ་ནི་ང་རང་གི་ངའི་ཨ་ཕའི་ཨ་ཕ། ངའི་ཨ་ནི་ངའི་སྤོ་བོ་གི་མིང་ལ་ཚེ་དབང་རབ་བརྟན་ཟེར་གྱི་ཡོད་རེད། ཨ་ནི་ངའི་སྤོ་བོ་གིས་སྔོན་མ་བྲིས་བཞག་པའི་ལོ་རྒྱུས་ཅིག་ཡོད་ར། ཨ་ནི་མ་གྲོངས་སྔོན་ལ། ཨ་ནི་ད་འདི་དང་པོ་དེ་འདི་ལབ་དགོས་དྲན་སོང་མི་འདུག་ངའི་ཨ་ཅག་གི་ཁྱོ་ག་ཡོད་ར། ཁོ་རང་གིས་དངོས་གནས་སྔོན་མ་དུས་ཚོད་བཏོན་བྱས་མི་འདུག་ཁོ་རང་འགྲོ་ན་སྙིང་རྗེ་བོད་སྐོར་ལ་ཁ་ལོར་ད་དཔེ་འདི་ཡོད་ར་ད། ཤེས་ཡོན་གྱི་འདོད་པ་ཆེན་པོ་ཡོད་རྒྱུ་ཅིག་རེད་ར། གང་ཟག་ཅིག་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཁོ་རང་གིས་ག་རེ་བྱས་ལབ་ན་ངའི་སྤོ་བོ་འགྲམ་ལ་འགྲོ་བྱས་མི་འདུག་ཨ་ནི་སྤོ་བོ་གིས་གང་ཤེས་པ་དེ་ཡིག་ཐོག་ལ་ཕབ་ཡོད་རེད་ཨ། ཨ་ནི་དེ་རིང་ངེད་ཀྱི་ལག་པ་ལ་འདི་འབྱོར་སོང་། ངའི་སྤོ་བོ་ག་ཅིག་ག་རེ་ཟ། སྔོན་མ་མ་གྲོངས་སྔོན་ལ་སྤོ་བོ་མ་གྲོངས་སྔོན་ལ་ལོ་ལྔ་དྲུག་གི་སྔོན་ལ་མི་འདུག་འདི་སྐད་ཆ་དེ་བཤད་རྒྱུ་རེད་སྤོ་བོ་གིས་ཨ། ཨ་ནི་ངེད་ཀྱི་སྤོ་བོ་གི་ལོ་རྒྱུས་མཉམ་དུ་མི་འདུག་ཁྱོད་ཚོ་ངས་ཅིག་ཕ་ཡུལ་པའི་ཧ་གོ་འགྲོ་གི་རེད་དྲན་གྱི་འདུག་ཨ་ནི་ཁྱོད་ཚོ་ཚང་མ་ལ་སྤྲོ་བོ་ཡོང་རེ་བ་ཡོད། ངའི་ཕ་ཡུལ་གནམ་རུ་རྫོང་ནག་ཡིན་པ། གནམ་རུ་རྫོང་ནག་སྤོ་བོ་ཡ་གནམ་རུ་རྫོང་ནག་ཡིན་པ། ཕྲན་མིང་ཚེ་དབང་རབ་བརྟན། ཆུ་གོང་། སྐྱེས་ལོ་1929ཡིན་པ། ངའི་སྤོ་བོ་ལགས་ཀྱི་མཚན་ཆུ་གོང་ཚང་ཕུན་ཡིན་ཟེར་བ། ངའི་སྤོ་བོ་གི་མཚན་ལ་ག་རེ་འདུག་ཆུ་གོང་ཚང་ཕུན་ཡིན་ཟེར་ར། ངའི་ཕའི་མིང་ཆུ་གོང་རྣམ་རྒྱལ་ཞུ་གི་ཡོད་ཟེར་ར། ངའི་སྤོ་བོ་གི་ཨ་ཕ་ཡོད་ར། འོ་འདི་གི་མཚན་ལ་ཆུ་གོང་རྣམ་རྒྱལ་ཞུ་གི་ཡོད་ཟེར་ར། ངའི་བུའི་མིང་ལ་ཆུ་གོང་འཆི་མེད་བཀྲ་ཤིས་ཟེར་གྱི་ཡོད་ཟེར། ངའི་པཱ་ལགས་མིང་ལ་ཆུ་གོང་འཆི་མེད་བཀྲ་ཤིས་བྱས། ཨ་ནི་འཆི་མེད་བཀྲ་ཤིས་བུའི་མིང་ལ་ཆུ་གོང་བསྟན་འཛིན་བསོད་ནམས་ཟེར་གྱི་རེད། ད་ངའི་མིང་ལ་ཆུ་གོང་བསྟན་འཛིན་བསོད་ནམས་རེད་དོ། ཆུ་གོང་བསྟན་འཛིན་བསོད་ནམས་ཟེར་ལ་ར། གུས་རང་སྤོ་བོ་ཁོ་རང་ཡོད་ལོ་12སྐབས་ལ་ཡ། གནམ་རུ་ནས་བལ་ཡུལ་དུ་གནས་སྐོར་དུ་ཡོང་བ་ཡིན་ཟེར། གནམ་རུ་ནས་གནམ་རུ་ལ་ང་ཚོ་ཕ་ཡུལ་རེད་འདུག་ར། ཕ་ཡུལ་གནམ་རུ་ནས་བལ་ཡུལ་ལ་གནས་སྐོར་ལ་ཡོང་བ་ཡིན་ཟེར། སྐབས་དེར་ངའི་རོགས་ལ་ཨ་ཁུ་ཆུ་གོང་འཕྲིན་ལས་བསམ་གཏན་ལགས་དང་མཉམ་དུ་ཡོང་བ་ཡིན། ཨ་ཁུ་རོ་འཕྲིན་ལས་བསམ་གཏན་ལགས་མཉམ་དུ་ཡོང་བ་ཡིན་ཟེར་ར། དེ་ལོ་ཆུ་མིག་བརྒྱ་རྩར་དུ་སླེབས་སྐབས་ལོ་གཅིག་ཧྲིལ་པོ་ཕྱིན་སོང་ཟེར། དེ་ནས་གློ་མཚོ་དཀར་ལ་བརྒྱབ་ནས་ཀླུ་མེ་རོང་དུ་འཛུལ་བ་ཡིན་ཟེར་ར། དེའི་རྗེས་པི་རང་ལ་གནས་ས་མང་པོ་བསྐོར་ནས་ཀྲི་ཏ་པུ་རི་ལ་ཕྱིན་པ་ཡིན་ཟེར། བོད་ཟླ་4པ་ཚེས་15ཉིན་གངས་རིན་པོ་ཆེ་ལ་འབྱོར་བྱུང་ཟེར་རོ། གངས་རིན་པོ་ཆེ་ལ་སྐོར་ཚད་ཐེངས་གཉིས་དང་སྐོར་བ་གྲངས་24བརྒྱབ་པ་ཡོད། Oh my god། གངས་རིན་པོ་ཆེ་ཁྱོད་ཚོ་མཇལ་ཡོད་ཀྱི་རེད་ཡ། ད་འདི་ད་ངས་ཅིག་འདིར་ད་ཌྲིམ་འགྲོ་རེད། ད་ཉི་མ་གཅིག་ཡོད་ང་གངས་རིན་པོ་ཆེ་མཇལ། ངའི་སྤོ་བོ་ད་སྐོར་ཚད་ཚར་གཉིས་བསགས་ཟིན་ལ་ཟེར་བ། སྐོར་ཚད་གཅིག་བསགས་ཡ་ཆེད་དུ་གངས་རིན་པོ་ཆེ་ལ་སྐོར་ར་ག་ཚོད་རྒྱག་དགོས་ཡོད་མེད་ཁྱེད་རང་ཚོ་ཤེས་ཀྱི་ཡོད་ན་ངའི་མཆན་ནང་ལ་ཡིན་གཅིག་མིན་གཅིག་སྐྱོན་རོགས་བྱེད་ཡ་ལོ། གངས་རིན་པོ་ཆེ་ང་གནས་མཇལ་ཅིག་རག་ཚར་ན་ཨ་ནི་ང་ཤི་ན་འགྱོད་པ་མེད་ལ་ཡོད། ད་གངས་རིན་པོ་ཆེ་གནས། Oh my goodness། དཔེ་དད་པ་ཡོད་ད། ཨ་ནི་སྐོར་ར་24བརྒྱབ་ཡིན་ཟེར་ངའི་སྤོ་བོ་ཡོད། རྗེས་སུ་ཕ་ཡུལ་དུ་ལོག་པ་ཡིན། ལམ་དུ་ག་ཇུལ་དུ་འབྱོར་ཟེར་བ། ཨ་ནི་ག་ཇུལ་དུ་འབྱོར་སྐབས་ཨ་ཁུ་དང་ཁ་བྲལ་བྱུང་སྟེ་དེ་ལ་ལོ་6ཙམ་ལུས། ཨ་ལས་སྤོ་བོ་ག་ཇུལ་ལ་ལོ་6ཙམ་ལུས་ཟེར་བ། སྐབས་དེར་ཕྲན་རང་ལོ་20ཡིན་ཟེར་བ། ཨ་ནི་དེ་ནས་ཕ་ཡུལ་དུ་ཕྱིར་ལོག་ཟེར་བ། ཕ་ཡུལ་ནས་རང་ཅག་ལོག་ལེ་ཡིན་ཟེར་བ། ཕ་ཡུལ་དུ་ལོ་གཅིག་ཙམ་བསྡད་ནས་ཁམས་སུ་ཕྱིན་པ་ཡིན། ཁམས་སྐྱེར་དགུ་རྡོ་དང་། སྡེ་དགེ་ནང་ཆེན་ནས། སྡེ་དགེ་ལན་ཟེར། སྡེ་དགེ་ནང་ཆེན་ནས་མར་རྒྱ་ནག་ཏུ་ཕྱིན་ནས་རྒྱ་ནག་ཁྲི་འདུ་དང་། རང་སྐད་རང་ཤི་དང་། ཁྲེ་ཅིང་དང་། མེ་ཅིང་དང་། རྒྱ་ནག་རི་བོ་རྩེ་ལྔ་དང་། ཧེ་སྒར་བ། ཤང་ཧ་བོ་ལི་དུ་ལ་སླེབས་ལ་ཟེར་བ། དེའི་རྗེས་བོག་པོ་བོག་ཏུ་སླེབས་སོང་ཟེར། རྗེས་སུ་ཚུར་རྒྱ་ནག་ལ་མཇུག་ཏུ་སླེབས་ལ་ཟེར་བ། རྒྱ་ནག་བརྒྱུད་ནས་ལ་ཟེར་ཚུར་བོད་ཨ་མདོ་ས་ཁུལ་སྟག་འཚེར་དུ་མཆོད་མཇལ་དུ་འབྱོར་ཟེར། ཨ་ནི་དེའི་རྗེས་སྐུ་འབུམ་དུ་སླེབས་ཟེར་ར། སྐུ་འབུམ་ནས་ཟི་ལིང་དུ་འབྱོར་ཟེར། ཟི་ལིང་དུ་བླ་བྲང་བཀྲ་ཤིས་འཁྱིལ་མཇལ་ཟེར་ར། ཡར་ཡོང་ནས་གོ་ལོག་ནང་དུ་སླེབས་ཟེར། རྨ་ཆེན་སྤོམ་ར་མཇལ་ཟེར་ར། འདུ་ར་སྟག་གདོང་ཁྲ་མོ་མཇལ་ཟེར་ར། དེའི་རྗེས་ལྷ་ག་རེ་ལྷ་རྟ་རྐྱང་རྒོད་ཡེར་པ་ བཞུགས་གནས་བོད་ཀྱི་པད་ནོར་རི་ཁྲ་མཇལ་ཟེར་ར། དེ་ནས་ཡར་སྐྱེར་དགུ་རྡོ་ལ། ཡར་སྐྱེར་ཁར་ད་ཡར་སྐྱེར། དེ་ནས་ཡར། ཡར་སྐྱེར། དེ་ནས་ཡར་སྐྱེར་དགུ་རྡོ་ལ་སླེབས་རྗེས། དེ་ནས་ཡར་སྐྱེར་དགུ་རྡོ་ལ་སླེབས་རྗེས། རྫ་གསེབ་ནང་སླེབས་ཟེར་ར། རྫ་གསེབ་ནང་ལ་ལོ་10་བསྡད་པ་ཡིན་ཟེར། རྫ་གསེབ་ནང་ལོ་10་བསྡད་པ་ཡིན། དེ་ལ་ཕྲན་རང་དོན་ཆེད་དུ་ཕྱིན་མེད་ཟེར། སོ་སོ་དོན་དག་ཆེད་དུ་ཕྱིན་མེད་ཟེར། རྒྱ་མིའི་བཙན་དབང་ཐོག་ང་ཚོ་མི་མང་པོ་ཁྲིད་ནས་བྲོས་དགོས་བྱུང་ཟེར། ཕྱི་ལོ་1957་ལོར་རྫ་གསེབ་ནས་གངས་རིན་པོ་ཆེར་རང་མོས་ཐོག་མཇལ་དུ་ཕྱིན་པ་ཡིན་ཟེར་རོ། རྒྱལ་གསེབ་ནས་ལྷ་ས་བར་ཟླ་གྲངས་གཅིག་ཙམ་འགོར་སོང་ཟེར་ར། ལྷ་ས་ནས་དགའ་ལྡན་བར་ཉིན་གཅིག་ལ་འབྱོར་ཟེར་ར། དགའ་ལྡན་ནས་བསམ་ཡས་བར་ཉིན་གཉིས་ལ་འབྱོར་ཟེར་ར། བསམ་ཡས་ནས་ལྷོ་བྲག་རྗེ་བཙུན་མི་ལས་ས་མཁར་དགུ་ཐོག་ཏུ་མཇལ་དུ་ཕྱིན་པ་ཡིན་ཟེར། ས་མཁར་དགུ་ཐོག་ནས་རྒྱང་རྩེ་དཔལ་མགོན་མཆོད་རྟེན་མཇལ་དུ་ཕྱིན་པ་ཡིན་ཟེར་ར། དེ་ནས་གཙང་ཤ་ལུ་དགོན་པ་མཇལ་བ་ཡིན། དེ་ནས་གཙང་བཀྲ་ཤིས་ལྷུན་པོ་ཕྱིན་པ་ཡིན། གཙང་སྣར་ཐང་པར་ཁང་མཇལ་བ་ཡིན། སྣར་ཐང་པར་ཁང་ནས་ངུར་དགོན་པ་མཇལ་བ་ཡིན་ཟེར། ངུར་དགོན་པ་ནས་ཤི་ཁར་དགོན་པ་མཇལ་བ་ཡིན། ཤི་ཁར་དགོན་པ་ནས་ས་སྐྱ་དགོན་པ་མཇལ་བ་ཡིན། ས་སྐྱ་དགོན་པ་ནས་དིང་རི་ཕ་དམ་པ་སངས་རྒྱས་བྲག་ཕུག་མཇལ་བ་ཡིན་ཟེར། དེ་ནས་བྱང་ཕྱོགས་སུ་ལོག་དེ་ནས་སྤི་རང་ལ་སོང་བ་ཡིན་ཟེར། དེ་ནས་གངས་རིན་པོ་ཆེར་སླེབས་སོང་ཟེར་ར། ཕྱི་ལོ་1958་ལོར་གུ་ར་ལྷ་སར་སླེབས་སོང་ཟེར་ར། ཕྱི་ལོ་1959་ཟླ་གསུམ་པའི་ནང་རྒྱ་དམག་གིས་བོད་བཙན་འཛུལ་བྱས་སོང་ཟེར། ཕྱི་ལོ་1935་ཤིང་ཕག་ལོར་ཨ་མདོ་སྟག་འཚེར་དུ་སྐྱབས་མགོན་རིན་པོ་ཆེ་སྐུ་འཁྲུངས་ཟེར་ར། ད་འདི་སྤོ་བོ་ཁོ་རང་གི་ནོ་ལེཇ་ཤེར་ཞིག་འདུག་ར། ཕྱི་ལོ་1936་ལོར་ལྷ་ས་དགའ་བ་གོང་མའི་ཏང་གིས་བཟས་ཟེར་ར། ཕྱི་ལོ་1943་སྤྲེལ་ལོར་གོང་མའི་ཏང་གུང་ཁྲན་ཏང་གིས་བཟས་ཟེར་ར། ཕྱི་ལོ་1949་སྟག་ལོར་ཆབ་མདོ་རྒྱ་མིས་བཟས། ཆབ་མདོ་རྒྱ་མི་གིས་བཟས་རེད་ཟེར་ར། ཕྱི་ལོ་1949་བྱི་བའི་ལོར་མདོ་སྟོད་སྨད་དབུས་གསུམ་རྒྱ་མིས་བཟས་ཟེར་ར། མིའི་བཤད་སྲོལ་ལྟར་ན་ཆུ་བཞི་སྒང་དྲུག་ཟེར་ཟེར་ར། འོན་ཀྱང་ཆུ་བཞི་མིན་པ་ཆུ་དྲུག་སྒང་དྲུག་ཡོད་ཟེར། ད་སྤོ་བོ་གི་བསམ་ཚུལ་རེད་ད་འདི་ཨ། སྒང་དྲུག་དེ་ག་རེ་ལབ་ན་སྤོ་བོ་གིས་བྲིས་རྒྱུ་ན་ཡོད། གནས་ཆེན་ཐང་ལ། རྫ་རྒྱལ་ཧོར་བོ་འབྲུག་རྒྱལ། འབྲི་མོ་ཟིལ་དཀར། རྨ་ཆེན་སྤོམ་ར། རྒྱག་ཆེན་གདོང་ར། མི་ཉག་གངས་དཀར་ཟེར་སོ། ཨ་ནི་ཆུ་དྲུག་དེ་སྤོ་བོ་གིས་ད་གཞི་བཟུང་ཡོད། སྤོ་བོ་འགྲིག་རེད་ལབ་མ་རེད་ད། སྤོ་བོ་ཁོ་རང་གིས་ད་འདི་བཤད་ཡོད་རེད་ད། བོད་ག་བ་ག་ས་བསྐོར་ཡོད་ར། བོད་གངས་ཅན་ལྗོངས་ག་ལང་ཙམ་ཆ་ཚང་འགྲོ་ཅིག་སྤོ་བོ་སྔོན་མ་ནས་བསྐོར་བསྡད་ར། ད་འདི་སྤོ་བོ་ཁོ་རང་གིས་ད་འདི་བཤད་ཡོད་ར། རྒྱལ་མོ་རྔུལ་ཆུ། རྫ་ཆུ། འབྲི་ཆུ། རྨ་ཆུ། ཉག་ཆུ། གཙོ་ཆུ། འོན་ཏེ་ཆུ་དྲུག་འདི་ཟེར་ར། མིའི་བརྗོད་སྲོལ་ལྟར་ན་ལྷ་ས་རུ་བཞིན་བརྗོད་པ་མ་རེད། བཞིན་བརྗོད་པ། ལྷ་ས་རུ་བཞིན་བརྗོད་པ་མ་རེད་ཟེར་ར། དབུས་གཙང་རི་བཞི་རེད་ལ་ཟེར་ར། ཨ་ནི་རི་བཞི་དེ་ག་རེ་ལབ་ན། ལྷ་སའི་ལྕགས་པོ་རི། བསམ་ཡས་ཧས་པོ་རི། རྩེད་ཐང་མགོན་པོ་རི། སྤར་ཆེན་ཆེ་པོ་རི་བཅས་ཡིན་ཟེར་ར། སྟོད་མངའ་རིས་སྐོར་གསུམ་ནི་རེད་ཟེར། སྤུ་རང་གངས་ཀྱི་སྐོར། མགར་རྫ་ཡི་སྐོར། ཨ་ནི་ག་རེ་ཟེར། བུ་གུ་གཡའ་ཡི་སྐོར་བཅས་ཡིན་ཟེར་ར། སྟོད་མངའ་རིས་ལ་ཁ་འབབ་བཞི་ནི་ལས། རྨ་ཆུ་ཁ་འབབ། རྨ་བྱ་ཁ་འབབ། སེང་གེ་ཁ་འབབ། གླང་ཆེན་ཁ་འབབ་ཡིན་ཟེར་ར། ཨ་ནི་མཚོ་མ་དབང་དགོན་པ་བཞི་ནི་ལས་ཟེར། མཚོ་མ་དབང་ལ་དགོན་པ་བཞི། སྙེ་སྒོ་དགོན་པ་ཟེར་ར། ལྷོ་འཕྲུལ་དགོན་པ། བྱིའུ་དགོན་པ་ཟེར། གླང་སྣ་དགོན་པ་བཅས་བཞི་ཡོད་ལ་ཟེར། གངས་རིན་པོ་ཆེ་ལ་དགོན་པ་བཞི་ནི་ལ་ཟེར། ཆོས་སྐུ་དྲུག་དྲི་ར་དྲུག་རྫ་འཕྲུལ་དྲུག་ཨ་ནི་རྒྱང་གྲགས་དྲུག་བཅས་བཞི་ཡོད་ཟེར། གོང་གི་ལོ་རྒྱུས་དེ་བཞིན་ལ་ཟེར། ཕྲན་གྱིས་ཤེས་རྟོགས་ཡོད་པ་ཞིག་ཡིན་ལ་ཟེར། སོ་སོ་ཤེས་རྒྱུ་རང་ཡིན་ཟེར། སྤོ་བོ་ཁོ་རང་ཡོད། གལ་ཏེ་ལོ་རྒྱུས་ གི་ནང་དུ་ནོར་འཁྲུལ་བྱུང་ཚེ་ལོ་རྒྱུས་མཁས་པ་རྣམས་ནོར་བཅོས་བྱས་ན་འཐུས་ས་ཧའོ་ས། སྤོ་བོ་ཁོ་རང་གི་བསམ་ཚུལ་བཤད་ཀྱི་རེད་བ། ཕྱི་ལོ་1959ཕྱི་ཟླ་2པའི་ནང་གུས་རང་ལྷ་སར་ཡོད་ས་རེད་བ། ལྷ་ས་ལ་སྤོ་བོ་ཁོ་རང་ཡོད་ས། དེ་ནས་ཕྲན་འཕན་པོ་ནཱ་ལེནྡྲ་ཕྱིན་པ་ཡིན་ས། དེ་ལ་ཁང་ཚན་ལྔ་ཡོད་པ་ནི་ལ་ས། ཨ་མདོ་ཁང་ཚན། ཚ་བ་ཁང་ཚན། གླིང་ཁང་ཚན། སྐྱ་རོང་ཁང་ཚན། སྤྲེའུ་ཁང་ཚན་བཅས་ལྔ་ཡོད་ས། ད་པེ་ཇི་ཚང་མ་རག་མ་སོང་། པེ་ཇི་མང་པོ་ཅིག་བརླག་ས་ཞུ་ཡ་བྲིས་རྒྱུ་ནི་སྤོ་བོ་ཁོ་རང་གི་ལོ་རྒྱུས་བྲིས་རྒྱུ་ནི་རེད། ཨ་ནི་འདི་ཚོ་རག་སོང་། ཨ་ནི། ངེད་ཀྱིས་ད་འདི་ཁྱོད་ཚང་མ་མཉམ་དུ་ཤེར་བྱེད་ར་ཡག་པོ་གོ་ཡོད་རེད་དྲན་གྱི་འདུག་ངེད་ཀྱིས་འདི་ཁ་ཡི་གེ་བྲིས་ཀྱི་ཡོད་ར། སྤོ་བོ་ཁོ་རང་གི་ཁ་ནས་ཐོན་གྱི་ཡི་གེ་འདི་ཚོ་ངས་ཅོ་ཅོ་གི་ཕབ་ཀྱི་ཡོད་ར། ཚང་མ་ངས་འདི་ལ་བཞག་རོགས། ཨ་ནི་ཁྱོད་ཚོ་ལྟ་རོགས་བྱེད། ཨ་ནི་སྤོ་བོ་ཁོ་རང་གིས་གསུངས་འདུག་སྤོ་བོ་ཁོ་རང་གིས་ད་གསུངས་ཤོར་བ། སྤོ་བོ་ཁོ་རང་གིས་བཤད་པ་ཞེས་གསུངས། ད་ང་རང་ནོར་ཡོད་ན་ཨ་ནི་ཁྱོད་ཚོ་ད་ལོ་རྒྱུས་མཁས་པ་འདི་ཚོ་གིས་ནོར་བཅོས་བྱས་ན་འགྲིག་གི་རེད་ལབ་འདུག་དཔེ་ཡག་པོ་ལབ་ཤོར། ཨ་ནི་ང་རང་སྤོ་བོ་ལ་དཔེ་པྲའུ་ཌི་ཡོད། ཉི་མ་ངས་ཀྱི་སྤོ་བོ་ཝོ་རི་ཡར་རེད་རོ། དཔེ་ཝོ་རི་ཡར་རེད་བེད་ཁོ་རོ་ཡ། བོད་པ་ལ་ས་ན་སྨྱོ་འགྲོ་མཁན་འདྲ་ཨེ་འདྲ་རེད། ད་ང་ཆུང་ཆུང་དུ་ཨེ་འདྲ་མེད། དྲང་པོ་ཤོད། སྙིང་རྗེ། སྤོ་བོ་གི་ནང་ལ་གླིང་གེ་སར་ལྟ་གི་རེད། ཨ་ནི་ད་བོད་ནང་ལ་ལོ་རྒྱུས་མང་པོ་ལྟ་གི་རེད། ད་གླིང་གེ་སར་ད་སྤོ་བོ་གི་ཕེ་ཝ་རི་ཊི་རེད། ད་ང་དྲན་པ་འདུག་ར། ཆུང་ཆུང་དུ་ང་ད་ཉོབ་ད་ཆུ་གི་ད་ང་ད་འདི་ཆོ་མེད་མཁན་ཡོད། པོ་ཀི་མོན་འདུག་ད་རྫུན་མ་འདུག་ད་ཊོམ་ཨེན་ཇེ་རི་འདུག་ད་ཨེ་འདྲ་ལྟ་ལ་སྨྱོ་འགྲོ། ཨ་ནི་རྫུན་མ་འདུག་ཡ། ཤོ་རྫུན་མ་རྒྱག་ག་ཅི་ཤོ་རྫུན་མ་འདུག་ཡ། ཨེ་འདྲ་སྨྱོ་འགྲོ་ག་ཕྱིར་ད། ད་ཆེན་པོ་ཆགས་ར་ཧ་གོ་ད། སྤོ་བོ་མེད་དུས་མི་འདོད་འགྱོད་པ་སྐྱེ་གི་འདུག་ཨེ་འདྲ་རེད་ཞེ་ད། ཁྱོད་རང་ཚོ་ད་སྤོ་བོ་རྨོ་མོ་ནང་ལ་ཡོད་དུས། སྤོ་བོ་རྨོ་མོ་ཡིན་དུས་སྐད་ཆ་ཡག་པོ་བཤད། ཨ་ནི་བོད་ཀྱི་ལོ་རྒྱུས་དེ་ཚོ་ཡག་པོ་བཤད་ན་ཁྱོད་རང་ཚོ་རྩེ་གྲ་རེད། ང་རང་སྤོ་བོ་འདྲ་ན་སྔོན་མ་ཆུང་དུས་ག་འདུག་ཡ། ང་ཆུང་ཆུང་ག་འདུག་སྙིང་རྗེ། དེབ་ཀློག་རོགས་བྱེད། ཀློག་རོགས་བྱེད་མང་པོ་ཀློག་ང་རླུང་ལངས། རླུང་ལངས་རོགས། རླུང་ལངས་ག་ལངས་ག་ཀློག་ག་བྱེད་ཡོད་ད། གླང་ཆེན་ཁ་བབས། རྨ་བྱ་ཁ་བབས། རྟ་བྱ་ཁ་བབས་ལ་ར་རྟ་ཆོས་ག་རེ། ལ་བྱེད་མི་འདུག་ད་ཆུ་བཞི་འགྲོ་ད་འདྲ་མིང་ཀློག་བཅུག་སྙིང་རྗེ་སྤོ་བོ་གི་ཡ། ཡིན་ད་ང་ལ་སློབ་སྦྱོང་སྤྲད་ཡོད་ས་ར། སྙིང་རྗེ་སྤོ་བོ་ཁོ་ར་ཤེས་ཀྱི་ཡོད་ས་ར། ང་ར་རླུང་འགྲོ་ལངས། འདི་ཆོས་སྤོ་བོ་གི་སྙིང་རྗེ། སྤོ་བོ་གྲོངས་མཁན་དེ་དངོས་གནས་ང་དཔེ་དགའ་བོ་ཡོད་ར། སྤོ་བོ་དེ་ངའི་སྤོ་བོ་ད་དངོས་གནས་བོད་ལ་ད་འདི་སྨྱོན་པ་ར་ལ་ནས་འགྲོ་གི་ར། ད་ཤོད་རྒྱ་བོད་ལ་ས་ན་བེད་ཁོ་ར་ག་རེ་བྱེད་ན་བྱེད་ཀྱི་ལས་ངན་ཤོག་ཨ་ནི་སྤོ་བོ་ཁོ་རང་སྔོན་མ་ལྷ་ས་ལ་དེ་པོ་ཏ་ལ་ལ་ཡ། པོ་ཏ་ལ་མཇལ་ཁ་འགྲོ་རེད། 1900 ག་ཚོད་87ནས་གཅིག་ལ་ཅིས་ཅིག་བོད་ནང་ལོ་ཅིས་ལྷོད་ལྷོད་འགྲོ་ཆགས་རེད་དོ། དེ་དུས་ངའི་སྤོ་བོ་འགྲོ་རེད། ངའི་པར་རག་ན་ངས་བཞག་པ་ད་ལྟ་བཞག་པ་ར། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ། སྤྲོ་བོ་ཡོང་བྱུང་ཡོད་རེད་དྲན་གྱི་འདུག་ར། འདི་ལྟད་མོ་འདི་ག་རེ་དགོས་ཀྱི་མེད། ད་ཆབ་སྲིད་འབྲེལ་བ་ཡོད་རྒྱུ་ག་རེ་དགོས་ཀྱི་མ་རེད། སྤོ་བོ་ཁོ་རང་གིས་གསལ་པོ་གསལ་རྐྱང་གསུངས་ཡོད་རེད། ག་རེ་ནོར་ཡོད་ན་ཁྱོད་ཚོ་ནོར་བཅོས་བྱེད་ལབ་ནས་ཡ། སྤོ་བོ་ཁོ་རང་འགྲིག་ཡོད་རེད་ལབ་ག་རེ་དགོས་ཀྱི་ལབ་ཡོད་མ་རེད། དེ་འདྲའི་སྤོ་བོ་ཁོ་རང་གིས་མཐོང་རྒྱུ་དང་ཨ་ནི་ཚོར་རྒྱུ་བྱོས་རོགས། འོན་ཏེ་སྤོ་བོ་ཁོ་རང་གིས་ཁ་ཡོད་ལག་ཡོད་འདུག་ཤེས་ཡོད་རེད། དུས་ཚོད་གཅིག་ལ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ངའི་སྤོ་བོ་དེ་ངའི་སྤོ་བོ་ག་བ་ཡོད་ན་དངོས་གནས་ཁོ་རང་ད་མི་ལུས་ཐོབ། ཨ་ནི་སྐྱིད་པོ་ཕྱིན་བསྡད་ཡོད་ཤོག་ལ་ང་ནམ་རྒྱུན་ནས་སྨོན་ལམ་རྒྱག་བསྡད་ཡོད་ར། གཅིག་པ་གཅིག་ཁྱོད་ཚང་མ་ཕ་མ་སྤུན་མཆེད་ལ་བཟང་པོ་བྱེད། ཨ་ནི་སེམས་པ་བཟང་པོ་བྱེད། གཙོ་བོ་དེ་སེམས་པ་བཟང་པོ་བྱེད་ར། ཨ་ནི་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་བརྩི་མཁན་ཡིན་དུས་རྒྱལ་བ་ཡིད་བཞིན་ནོར་བུ་བརྩིས་ཚར་ན་ང་ཚོ་སེམས་པ་བཟང་པོ་བྱེད་དེ་དང་པོ་ཨོབ་ཇེཀ་རྒྱལ་བ་ཡིད་བཞིན་ནོར་བུ་བརྩི་མཁན་ཅིག་ཡིན་པ་རྟགས་མཚན་དང་ཤོས་དེ། ནང་པ་སངས་རྒྱས་ཆོས་བྱེད་མཁན་གྱི་རྟགས་མཚན་དང་ཤོས་དེ་སེམས་པ་བཟང་པོ་བྱེད་ཤོག་མི་ལ་གནོད་མ་སྐྱེལ། ཁ་མ་བཏང་ཡ་དེ་ཚོ་སེམས་པ་བཟང་པོ་བྱེད་ཤོག་འདི་ནང་པ་ཡིན་ལབ་ནས་ལྟོས་ཡོད་ན་མེད་ན་འོ་འདིར་ད། གཞན་པ་ཆོས་མ་ཁ་བཏང་ཨ་འདྲ་བྱས་ན་ཨ་ནི་རྒྱ་མི་རུ་འགྲོ་འགྲོ་རེད། ཨ་ནི་སྤྱི་ཚོགས་གཏོར་མཁན་རེད། ད་རྒྱ་མི་ལ་རོགས་པ་བྱེད་དགོས་རེད། ད་ག་ལ་བར་ད་འོ་འདི་རུ་ལན་ཡིན། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གཟིགས་པ་དང་བརྙན་ཐུང་ཐུགས་རྗེ་ཆེ། སྤོབས་པ་རྗེས་མ་བརྙན་ཐུང་མཇལ།